མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་མུ་མཐུད་དུ་ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་པ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་12པ། དེ་ནས་སྣུབས་ཁུ་ལུང་དུ་ལྷ་རྗེ་སྣུབས་ཆུང་གིས་གདན་དྲངས་ཏེ་བྱོན། རྟ་མཛོ་དང་སྣག་ལུག་སྟོང་ཁྱེར་ལོང་བ་ཕུལ་ནས་ཆོས་འཁོར་བཙུགས། སྐྱེ་བོ་མཐའ་ཡས་པ་བྱང་ཆུབ་ཀྱི་ལམ་ལ་བཀོད། གྲི་དང་མདའ་གཞུ་ཕུལ་ནས་སྲོག་སྡོམ་ལེན་པ་དུ་མ་བྱུང་། སྣུབས་ཆུང་གིས་གཙོ་མཛད་པའི་སློབ་མ་5000ཙམ་ལ་དབང་དང་གདམས་པ་གནང་བའི་ཚེ། བྲིས་སྐུ་བཞད་ཅིང་འགུལ་བ་དང་། དབང་རྫས་རྣམས་ལ་འོད་ཟེར་དཔག་མེད་འཕྲོ་བས། ནང་ནས་རིགས་ལྔའི་སྐུ་དང་ས་བོན་དང་ཕྱག་མཚན་མང་པོ་ཐིམ་ཞིང་འཕྲོ་བ་ཀུན་གྱིས་མཐོང་། སློབ་མ་ཐམས་ཅད་ལ་བདེ་གསལ་མི་རྟོག་པའི་ཉམས་བཟང་བོ་ཤར། སྣང་བ་རང་གྲོལ་དུ་སོང་ནས་མཆོག་གི་དངོས་གྲུབ་ཐོབ། དེ་ནས་རོང་རིན་སྤུངས། རོང་གོང་ར། རོང་རམ་པ། རོང་གཡག་སྡེ་ལ་སོགས་པའི་རོང་གི་ཡུལ་གྲུ་ཐམས་ཅད་དུ་བྱོན། སོ་སོའི་ལྷ་མི་ཐམས་ཅད་ཀྱིས་ཞབས་ཏོག་དང་འབུལ་བ་བསམ་གྱིས་མི་ཁྱབ་པ་བྱས། དེ་རྣམས་ལ་ཆོས་རྒྱ་ཆེར་བསྟན་ནས་ཐར་བའི་ས་བོན་བཞག། རབ་བྱུང་བསྙེན་རྫོགས་བྱེད་མི་ཡང་ཡུལ་སོ་སོ་ནས་500ལྷག་ཙམ་རེ་ཐོན། ཉམས་རྟོགས་ཤར་བའི་སློབ་མ་ཡང་ཤིན་ཏུ་མང་སྟེ། རིན་སྤུངས་ན་བཞུགས་དུས། ཞང་ཚེ་སྤུངས་ཆོས་ཀྱི་བླ་མ་ཞེས་བྱ་བ་མཚན་ཉིད་པའི་དགེ་བཤེས་ཆེན་པོ་གཅིག་ཆོས་འཁོར་དུ་བྱོན་བྱུང་བ་ལ། བླ་མས་ཇ་བོར་དང་བཅས་པའི་སྣེ་ལེན་བཟང་བ་གཅིག་མཛད་པས་ཁོ་དགའ་སྟེ་མཇལ་དུ་བྱུང་། དེར་ཆོས་ཀྱི་བགྲོ་གླེང་མཛད་པས་དགེ་བཤེས་ཧ་ལས་ཏེ། ལོ་ཙཱ་བ་ཆེན་པོ་འདི་ཙམ་མཁས་པ་གཅིག་བོད་མི་ལ་བརྟེན་ནས་ཅི་མཛད་ཟེར། དེ་རྩ་ཐིག་རླུང་གསུམ་སྨིན་པར་བྱེད་པའི་ལམ་གྲོགས་ཡིན་གསུང་བས། རྩ་ཐིག་ཨམ་དེ་འབྱུང་ན་ཡོན་ཏན་ཅི་ཡོད་ཟེར་བ་ལ། དེ་འབྱུང་བ་ལ་ཡོན་ཏན་འདི་རྣམས་ཡོད་ཟེར་ནས་མགུར་བཞེངས་པ། བླ་མ་རྣམས་ལ་ཕྱག་འཚལ་ལོ། ལོག་རྟོག་ཞི་བར་བྱིན་གྱིས་རློབས། གཞུང་བརྒྱ་ཤེས་པའི་སྟོན་པ་ཁྱོད། རྩ་ཐིག་རླུང་གསུམ་འབྱུང་བ་ལ། ཕན་པའི་ཡོན་ཏན་ཅི་ཡོད་ཟེར། འདི་ཡི་ཡོན་ཏན་འདི་ལྟར་ལགས། འགྲོ་བའི་གཙོ་བོ་མི་ལུས་ལ། རྩ་ནི་700000ཡོད། རླུང་ནི་21000རྒྱུ། ཐིག་ལེ་ཕྱི་ནང་གསང་གསུམ་ཡོད། རྩ་ལ་ཕོ་རྩ་མོ་རྩ་དང་། ཡེ་ཤེས་རྩ་སྟེ་གསུམ་དག་ནས། ཕོ་རྩ་བྱང་སེམས་ཟླ་བས་གང་། རྐྱང་མ་ཞེས་བྱ་གཡོན་ན་ཡོད། མོ་རྩ་རཀྟ་ཉི་མས་གང་། རོ་མ་ཞེས་བྱ་གཡས་ན་ཡོད། ཡེ་ཤེས་རྩ་སྟེ་དབུ་མ་ནི། དབུས་ན་དྲང་བོར་གནས་པའོ། སྤྱི་མགྲིན་སྙིང་ལྟེ་རྣམ་པ་བཞི། འཁོར་ལོ་བཞི་བོ་གནས་པ་སྟེ། བདེ་ཆེན་ལོངས་སྤྱོད་ཆེ་དང་ནི། སྤྲུལ་པའི་འཁོར་ལོར་གྲགས་པ་ཡིན། དེ་ཡང་སྤྱི་བོའི་རྩ་འདབ་ནི། འཁོར་ལོའི་རྩིབས་འདྲ་32ཏེ། བདེ་ཆེན་བྱང་སེམས་གནས་པའི་ཕྱིར། བདེ་ཆེན་འཁོར་ལོར་གྲགས་པ་ཡིན། མགྲིན་པའི་རྩ་འདབ་16ནི། པདྨའི་དབྱིབས་སུ་མངོན་པར་གནས། ཟས་སོགས་རོ་ལ་ལོངས་སྤྱོད་ཕྱིར། ལོངས་སྤྱོད་འཁོར་ལོ་ཉིད་དུ་གྲགས། སྙིང་རྩའི་རྩ་འདབ་བརྒྱད་པོ་ནི། རྡོ་རྗེའི་རྒྱ་གྲམ་ཚུལ་དུ་གནས། ཆོས་ཀྱི་ངོ་བོ་སེམས་འཁོར་བས། ཆོས་ཀྱི་འཁོར་ལོ་མཁས་རྣམས་བཞེད། ལྟེ་བའི་རྩ་འདབ་64། བུམ་པའི་ཚུལ་དུ་ཡོད་པ་སྟེ། ལུས་ཀྱི་སྤྲུལ་པའི་བུ་འཁོར་བས། སྤྲུལ་པའི་འཁོར་ལོ་དེ་ནས་བརྗོད། དེ་ལས་གྱེས་པའི་རྩ་རྣམས་ནི། སྟོད་ན་3500ཡོད། སྨད་ན་3500ཡོད། དཔེར་ན་ཤ་མོའི་སྲིད་བཞིན་ནོ། ཤ་ཁྲག་སེམས་རྣམས་གནས་པའི་ཕྱིར། བརྟེན་པའི་རྩ་ཞེས་གྲགས་པ་ཡིན། རླུང་ལ་སྲོག་འཛིན་ཐུར་སེལ་དང་། མཉམ་གནས་གྱེན་རྒྱུ་ཁྱབ་བྱེད་ལྔ། རིག་འཛིན་དཀར་པོ་སྙིང་ཁར་གནས། ཚེ་དང་སྲོག་ནི་འཛིན་པར་བྱེད། ཐུར་སེལ་སེར་པོ་འོག་སྒོར་གནས། བཤང་གཅི་ཁུ་ཁྲག་འཛིན་སྡོམ་བྱེད། གྱེན་རྒྱུ་དམར་པོ་མགྲིན་པར་གནས། བཟའ་དང་སྨྲ་བ་ལ་སོགས་བྱེད། མཉམ་གནས་ལྗང་སེར་ལྟེ་བར་གནས། བདེ་བ་འབར་ཞིང་ཟས་སོགས་འཇུ། ཁྱབ་བྱེད་སྔོ་སངས་ཀུན་ལ་ཁྱབ། འགུལ་སྐྱོད་ལྡིང་འཇོག་ལ་སོགས་བྱེད། དེ་ལས་གྱེས་པའི་རླུང་ཕྲན་ནི། 21900རྒྱུ། ས་རླུང་225རྒྱུ། ཆུ་རླུང་225རྒྱུ། མེ་རླུང་225རྒྱུ། རླུང་རླུང་225རྒྱུ། ཉིན་ཞག་གཅིག་བཞིན་རླུང་བཞི་བོ། ལན་གྲངས་དྲུག་དྲུག་ངེས་པར་རྒྱུ། དེ་ལས་ཡན་ལག་རླུང་ལྔ་ནི། རྒྱུ་བ་རྣམས་ཀྱི་ངེས་པར་རྒྱུ། རབ་རྒྱུ་ཡང་དག་རྒྱུ་བ་སྟེ། དམར་སྔོ་སེར་དཀར་ལྗང་ཁུའོ། ཉོན་མོངས་ཡེ་ཤེས་ཀུན་གཡོ་བས། གཡོ་བ་རླུང་ཞེས་དེ་ལ་བྱ། ཐིག་ལེ་རྣམ་པ་གཉིས་ཡིན་ཏེ། ཀུན་རྫོབ་དོན་དམ་ཐིག་ལེའོ། ཁམས་ཀྱི་དྭངས་མ་དཀར་དམར་ཡིན། དོན་དམ་འབྲས་བུའི་ཐིག་ལེ་ཡིན། མི་ཤིགས་རླུང་སེམས་ཐིག་ལེ་ཡིན། མི་འགྱུར་བདེ་བས་ཀུན་བཀོད་པས། བཀོད་པ་བྱང་ཆུབ་སེམས་ཞེས་བྱ། རྩ་ནི་ཚད་ལ་ཕེབས་ཙ་ན། རྟག་པའི་གོལ་ས་ཆོད་པ་ཡིན། ཐིག་ལེ་ཚད་ལ་ཕེབས་ཙ་ན། ཁྱབ་པའི་གོལ་ས་ཆོད་པ་ཡིན། རླུང་ནི་ཚད་ལ་ཕེབས་ཙ་ན། མཐའ་བཞིའི་གོལ་ས་ཆོད་པ་ཡིན། རྩ་ཐིག་རླུང་གསུམ་འབྱུང་བ་ན། ཆོས་སྐུའི་དགོངས་པ་རྟོགས་པ་ཡིན། ལོངས་སྐུ་མངོན་དུ་འགྱུར་བ་ཡིན། སྤྲུལ་སྐུ་རང་ལ་གྲུབ་པ་ཡིན། ཞེས་གསུངས་པས། དེར་དགེ་བཤེས་པ་རང་དབང་མེད་པར་དད་པ་སྐྱེས་ཏེ། སྔར་སྣང་ངོར་བཟོད་པར་གསོལ་ནས་ཕྱག་ཕྱིར་འབྲང་བ་ལ། དབང་དང་གདམས་པ་གནང་བས། འཁྲུལ་པ་རྩད་ནས་ཞིག་པའི་གྲུབ་ཐོབ་ཆེན་པོ་ཞིག་བྱུང་སྟེ། ཞེས་སློབ་མ་1000་ཙམ་སྨིན་གྲོལ་དུ་བྱས་ནས་མཁའ་སྤྱོད་དུ་གཤེགས། དེ་ནས་གཅིག་ནས་གཅིག་ཏུ་ཐོས། སློབ་མའི་འུར་ལངས་ཏེ་ཚོགས་པ་1800་ཙམ་འདུས་པ་ལ། ཡང་དབང་དང་ཁྲིད་གནང་ཚེ། འཇའ་དང་མེ་ཏོག་གི་ཆར་བབས། ཐམས་ཅད་ལ་ཉམས་མྱོང་བཟང་བོ་སྐྱེས། གོང་རིར་དུར་ཁྲོད་བདག་མོ་འཁོར་གྱིས་དམ་ལ་བཏགས། རོང་བ་རྒྱ་ལས་དང་། པུར་བཙན་དྲག་གཉིས་ཀྱིས་ཐོག་དྲངས་པས། སློབ་མ་85་ལ་གདམས་ངག་གནང་བས། རྒྱ་ལས་རྨི་ལམ་ལ་བཙན་འབྱུང་བ་ཤ་སྟག་བྱུང་། ར་འབུར་དུ་ཡང་དབང་ཁྲིད་ཀྱིས་གྲོལ་བའི་སློབ་མ་ངོ་མཚར་ཅན་200་ཙམ་བྱོན། དེའི་ཚེ་ནམ་མཁའ་ཤིན་ཏུ་དྭངས་པ་མཐའ་སྤྲིན་གྱིས་བསྐོར་བའི་དབུས་ན། གསེར་གྱི་བུམ་པ་ལྔ་སྒྲོམ་དུ་སྣང་བ་ནས། བདུད་རྩི་འོ་མ་ལྟ་བུ་ཞིག་བབས་པ་ཀུན་གྱིས་མྱང་དུ་ཡོད་པའི་ཡ་མཚན་བྱུང་། གཡག་སྡེར་དབང་མཛད་ཚེ། དཀྱིལ་འཁོར་དང་ནམ་མཁའ་འཇའ་ལྔ་ལྡན་གྱིས་འབྲེལ་ཞིང་། དེའི་ནང་ན་ཡ་སྐུ་དང་། ཕྱག་མཚན་དང་ཡིག་འབྲུ་མང་བོ་འགྲོ་འོང་བྱེད་པ་དང་། མཁའ་འགྲོ་མ་དཔག་ཏུ་མེད་པ་འདུས་ནས་ཆོས་ཉན་པ་ཀུན་གྱིས་མཐོང་། རྒྱལ་མཚན་དཔལ་བྱ་བའི་གྲྭ་བ་གཅིག་བད་མཁྲིས་ཀྱིས་ན་ནས་ཤི་ལ་ཐུག་པ་ལ། རྡོ་རྗེ་མདུད་གྲོལ་གྱི་འཕྲུལ་འཁོར་བྱེད་དུ་བཅུག་པས། ནད་སངས་ཀྱིས་དྲག་ཞེས་རྩེ་གཅིག་ཏུ་བསྒོམས་པས་ཕུང་བོ་འཇའ་ལུས་སུ་སོང་། བཙུན་མ་འཇམ་དཔལ་ཆོས་སྒྲོན་གྱི་སྟོད་དུ་ཧག་པ་བྱུང་བ་ར་རྩེའི་སེམས་འཛིན་གྱིས་ཐོས་ཏེ། ཕྱིས་སུ་སྒྲུབ་པ་བྱས་པས་འཕྲལ་ཕྱུག་མོ་མི་ལས་འདས་པ་ཞིག་བྱུང་། དེ་ལ་སོགས་པ་ནི་གྲུབ་པ་ཐོབ་པའི་སློབ་མ་100་ལྷག་པ་ཅིག་བྱོན། ནད་གདོན་བཙན་ཐབས་སུ་ཞི་བའང་ཤིན་ཏུ་མང་། འབུལ་བའང་རྟ་མཛོ་སྣམ་བུ་སོགས་མཐའ་ཡས་པ་ཕུལ། དེའི་ཚེ་ཞལ་ལོ་ཙཱ་བ་ཀུན་དགའ་རྡོ་རྗེ་བྱ་བ་དང་པོར་ཟུར་ལུགས་ཀྱི་རྙིང་མ་ལ་མཁས་པ། བར་དུ་གསང་སྔགས་གསར་མ་ལ་མཁས་པ། ཐ་མར་མཚན་ཉིད་ལ་མཁས་པ། ཁྲག་འཐུང་58། བདེ་མཆོག་ཕག་མོ་སོགས་ཀྱི་ཞལ་གཟིགས་པ། གཡག་སྡེ་ཕུ་ན་སྐུ་མཚམས་ལ་བཞུགས་པས། བླ་མ་ར་ཆེན་གྱིས་གསེར་ཞོ་བརྒྱད་བསྣམས་ཏེ་མཇལ་བར་བྱོན། དེར་གསེར་རྣམས་ཕུལ་བས་ཁོང་གི་ཞལ་ནས། ཁྱོད་ར་ལོ་ཙཱ་བ་བྱ་བ་དེ་ཡིན་ནམ་གསུངས། ཡིན་གསུངས་པས། ཁྱོད་ཀྱིས་ཡོན་ཏན་ཅི་དང་ཅི་ཤེས་ཟེར། ངས་དཔལ་རྡོ་རྗེ་འཇིགས་བྱེད་མ་གཏོགས་ཅི་ཡང་མི་ཤེས་གསུངས་པས། ལོ་ཙཱ་བ་དེ་འདྲའི་ཐབས་སྡུག་པ་བྱས་ནས་ག་ན་ཡོང་། ངས་ནི་སྔགས་གསར་རྙིང་ཚད་མ་དང་བཅས་པ་ཐམས་ཅད་ལ་སྦྱངས་ཏེ། ད་དུང་ངོམས་པ་མེད་གསུངས། དེར་བླ་མ་ར་ཆེན་གྱིས་དེ་ཡང་ངོ་མཚར་ཆེ་སྟེ། ངས་ནི་འདི་འདྲ་གཅིག་ཏུ་མཐོང་གསུངས་ནས་མགུར་བཞེངས་པ། འདོད་དགུ་འབྱུང་བ་བལ་པོའི་ཐུལ། ཉི་མ་སྟེང་གི་དགོན་པ་ན། མར་མེ་མཛད་དཔལ་སྲུང་བ་བཞུགས། གསོལ་བ་འདེབས་སོ་བྱིན་གྱིས་རློབས། ཆོས་དང་རང་རྒྱུད་མ་འདྲེས་ན། མདོ་སྔགས་མང་བོ་ཤེས་ན་ཡང་། འཆི་བའི་དུས་སུ་ལྷུ་ལྷུ་འདྲ། རྒྱུ་མཚན་ཤེས་ན་འདི་ལྟར་གདའ། བདག་བསྟོད་གཞན་སྨོད་ང་རྒྱལ་ཆེ། བསྟོད་སྨད་འགལ་དང་འདྲེ་རྩིས་བྱེད། འཆི་ཚེ་རྨོངས་པའི་ངང་ལ་འཆི། མཚན་ཉིད་འདུས་ཀྱང་ལྷུ་ལྷུ་འདྲ། ནང་གི་སེམས་ཉིད་གངས་དཀར་བོ། ཕྱི་རོལ་ལུས་ངག་བཙོན་དུ་བཟུང་། འཁྲུལ་སྣང་བདེན་འཛིན་རེ་དོགས་ཅན། བཙུན་པ་འདུས་ཀྱང་ལྷུ་ལྷུ་འདྲ། བསྐྱེད་རྫོགས་རྣལ་འབྱོར་ཅི་ཡང་མེད། ཆགས་སྡང་དབང་གིས་སྦྱོར་འགྲོལ་སྤྱོད། དཀོར་ནག་ཟ་ཞིང་གྲོང་ཁ་ཉུལ། སྔགས་པ་འདུས་ཀྱང་ལྷུ་ལྷུ་འདྲ། གྲོལ་མེད་ཐོ་ཅོའི་སྤྱོད་པ་བྱེད། ཟོག་དང་གཡོ་སྒྱུས་གཞན་མགོ་བསྐོར། ཆང་དང་བུད་མེད་སྙིང་བོར་འཛིན། རྣལ་འབྱོར་འདུས་ཀྱང་ལྷུ་ལྷུ་འདྲ། གྲོང་དུ་འགྲོ་ན་ཚུལ་འཆོས་བྱེད། གཅིག་པུར་འདུག་ཚེ་གང་དགར་ཉལ། ཕུང་བྱེད་གླུ་དང་བྲོ་ལ་དགའ། སྒོམ་ཆེན་འདུས་ཀྱང་ལྷུ་ལྷུ་འདྲ། ཁ་ནས་ཤ་ཁྱེར་ཁྲག་ཁྱེར་ཟེར། གཏིང་ན་གཅེས་འཛིན་སུ་ལས་དམ། རྐྱེན་ངན་བྱུང་ཚེ་ངུ་གྲངས་གཏོང་། སྤྱོད་ཡུལ་འདུས་ཀྱང་ལྷུ་ལྷུ་འདྲ། ཕྱི་རོལ་ཡུལ་གྱི་སྣང་བ་ལ། དགག་མེད་དགག་སྒྲུབ་སྣ་ཚོགས་བྱེད། ལུང་མ་བསྟན་ལ་ལྟ་བར་འཛིན། དབུ་མ་འདུས་ཀྱང་ལྷུ་ལྷུ་འདྲ། སྨིན་བྱེད་དབང་དང་གྲོལ་བྱེད་ཁྲིད། ཅི་ཡང་མེད་པར་གླེན་སྒོམ་བྱེད། སྣང་བ་ཐམས་ཅད་སྐྱོན་དུ་འཛིན། ཕྱག་ཆེན་འདུས་ཀྱང་ལྷུ་ལྷུ་འདྲ། ལམ་མདའ་ཤན་འབྱེད་དབྱེ་མི་ཤེས། ཤུགས་འབྱུང་ཟེར་ཞིང་གཙང་སྤྱོད་བྱེད། མཐའ་བྲལ་ཟེར་ཞིང་ཆད་ལྟ་སྒོམ། རྫོགས་ཆེན་འདུས་ཀྱང་ལྷུ་ལྷུ་འདྲ། དེ་ནི་གོལ་ས་འབྱུང་ཚུལ་ཡིན། མ་གོལ་བ་ཡི་ཕན་ཡོན་ནི། དཔྱད་གསུམ་དག་པའི་རིག་པ་ཡིས། ཆོས་དང་ཆོས་མིན་དབྱེ་བ་ཤེས། འཁོར་བའི་རྒྱུ་དང་འབྲས་ཚུལ་རྟོགས། དེ་ལྟར་ཤེས་ན་མཚན་ཉིད་ཡིན། རྒྱུ་འབྲས་བསླུ་མེད་ཚུལ་མཐོང་ནས། ནང་དུ་ཆགས་སྡང་རྟོག་པ་ཞི། ཤུགས་ཀྱིས་ཕྱི་རོལ་མི་དགེ་སྡོམ། དེ་ལྟར་ཤེས་ན་བཙུན་པ་ཡིན། བསྐྱེད་རྫོགས་དབྱེར་མེད་རྣལ་འབྱོར་ལ། སྒོམ་འབྲས་བསྟན་པ་མཐར་ཕྱིན་ནས། འཛིན་མེད་ངང་ནས་སྦྱོར་སྒྲོལ་སྤྱོད། དེ་ལྟར་ཤེས་ན་སྔགས་པ་ཡིན། སེམས་ཉིད་གཉུག་མའི་ངོ་བོ་མཐོང་། བདེ་གསལ་ཉམས་ལ་ཞེན་པ་མེད། ཞེ་ལོ་ཆེ་ལོའི་སྤུ་རིས་ཡལ། དེ་ལྟར་ཤེས་ན་རྣལ་འབྱོར་ཡིན། མི་རྟག་འཆི་བའི་རྒྱུད་བསྐུལ་ནས། ཚད་ལྡན་དམ་པ་ཡེངས་མེད་བསྒོམ། འདོད་ཡོན་བདུད་ཀྱིས་བསླུ་བར་ཤེས། དེ་ལྟར་ཤེས་ན་སྒོམ་ཆེན་ཡིན། སྟོང་ཉིད་སྙིང་རྗེའི་ཁོང་ནས་ཤར། སྒྱུ་མ་ལས་ཀྱི་གཅེས་འཛིན་ཞིག། རྐྱེན་ངན་བདེ་བར་ལམ་དུ་ལོངས། དེ་ལྟར་ཤེས་ན་སྤྱོད་ཡུལ་ཡིན། ལྔ་ཕུང་ཚོགས་པའི་ང་དང་བདག། རྟོགས་ན་བདེན་མེད་སྟོང་པར་མཐོང་། རྟེན་འབྲེལ་ཚོགས་པའི་སོ་སོར་སྣང་། དེ་ལྟར་ཤེས་ན་དབུ་མ་ཡིན། ལྷན་ཅིག་སྐྱེས་པ་རྣམ་པ་གསུམ། ཆུ་དང་ཆུ་རླབས་ལྟར་ཤེས་ནས། གང་ཤར་ཆོས་སྐུའི་རོལ་པར་ཤར། དེ་ལྟར་ཤེས་ན་ཕྱག་ཆེན་ཡིན། བློ་འདས་ངང་དུ་ལམ་འདའ་ཞིང་། ཟུང་འཇུག་སྤྱོད་པས་ཤན་ཕུག་འགྱེལ། ཅི་བྱས་རང་གྲོལ་ཆེན་པོར་སྤྱོད། དེ་ལྟར་ཤེས་ན་རྫོགས་ཆེན་ཡིན། ཁོ་བོ་ཐོས་རྒྱ་མི་ཆེ་ཡང་། གཞུང་ལུགས་རྒྱ་མཚོ་ཤེས་པ་འདི། ཟབ་ལམ་རྡོ་རྗེ་འཇིགས་བྱེད་ལ། ནུས་པ་ཐོན་པའི་ཡོན་ཏན་ལགས། ཞེས་གསུངས་པས། དེར་ཁོང་རང་དབང་མེད་པའི་དད་པ་སྐྱེས་ཏེ། མཚམས་གྲོལ་ནས་ནང་དུ་གདན་དྲངས། ཕྱག་གྲངས་མེད་པར་བཙལ་ནས། བླ་མ་རིན་པོ་ཆེ་གཅིག་ཤེས་ཀུན་གྲོལ་གྱི་གྲུབ་ཐོབ་ཏུ་འདུག་པ་ལ། དེ་ལྟར་མ་རྟོགས་པས་ལོག་ཚིག་སྨྲས་པ་མཐོལ་ལོ་བཤགས། ཕྱིན་ཆད་ཅི་གསུང་གི་བཀའ་བསྒྲུབས་པས། གདམས་པ་དེ་བདག་ལ་ཡང་ཐུགས་རྗེས་འཛིན་པར་ཞུ་ཞེས་པས་དེར་ཞལ་གྱིས་བཞེས། དེ་ནས་ལོ་ཙཱ་བ་ཀུན་དགའ་རྡོ་རྗེ་རང་ཡུལ་དུ་བྱོན་ནས་བླ་མ་སྤྱན་འདྲེན་པའི་གྲལ་ཞབས་ཆེར་མཛད། བླ་མ་དཔོན་སློབ་རྣམས་རོང་ངུར་སྨུག་ནས་གདན་འདྲེན་པ་བྱུང་བས་དེར་གཤེགས། ཕྱོགས་དེའི་སྐྱ་སེར་ཀུན་གྱིས་བསུ་བ་དང་སྤྱན་འདྲེན་བྱས། མཛོ་རྟ་ནག་ཕྱུགས་སྣམ་བུ་མེ་ཏོག་ཟངས་ཐེར་སོགས་མཁོ་དགུའི་འབུལ་ཆེན་བྱས་པ་དཔག་ཏུ་མེད། ཁྲོམ་5000་ཙམ་ཚོགས་པར་ཆོས་བསྟན་པས་སྡིག་པ་སྤོང་བ་དང་སྡོམ་པ་ལེན་པ་དང་དགེ་བའི་དམ་བཅའ་འབུལ་བ་མཐའ་ཡས་པ་བྱུང་། རོང་བ་དཀོན་མཆོག་འབུམ་གྱིས་ཐོག་དྲངས་པའི་སྐལ་ལྡན་གྱི་སློབ་མ་ཡང་1200་ཙམ་འདུས་པར། ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་ཁྲིད་བཏབ་པས། ཐམས་ཅད་ལ་ཉམས་རྟོགས་ཁྱད་པར་ཅན་སྐྱེས་ཏེ་ཉོན་མོངས་རང་སར་དག། དེ་ཚེ་འབྲུག་སྒྲ་དང་ས་གཡོས་བྱུང་། འཇའ་དང་འོད་ཟེར་གྱི་དྲ་བ་ཆེན་པོ་འཁྲིགས། མེ་ཏོག་གི་ཆར་དང་རོལ་མོའི་སྒྲ་ཆེན་པོ་བྱུང་། འབུལ་བ་གང་བྱུང་བ་རྣམས་ཕྱོགས་དེའི་དགེ་འདུན་རྣམས་ལ་བསྙེན་བཀུར་དང་སྐྱེ་བོའི་ཚོགས་ལ་སྦྱིན་གཏོང་། སྲོག་བླུ་ཚེ་ཐར་སོགས་ཀྱི་རྒྱུ་འབའ་ཞིག་ཏུ་གཏོང་བར་མཛད། རྟེན་གསུམ་སྤྱི་དང་ཁྱད་པར་ངུར་སྨུག་སྒྲོལ་མ་ལ་སྙན་དར། ཞལ་གསེར། དཀར་མེ་སོགས་མཆོད་པ་རྒྱ་ཆེར་མཛད་པའི་ཚེ། སྒྲོལ་མའི་ཕྱག་མཐིལ་ནས་བདུད་རྩི་འོ་མ་འདྲ་བ་ལན་གསུམ་བབས། སུས་མྱོང་ཡང་ཏིང་ངེ་འཛིན་བཟང་པོ་སྐྱེ་བ་ཞིག་བྱུང་། དེ་ནས་ལོ་ཙཱ་བ་ཀུན་དགའ་རྡོ་རྗེས་སྤྱན་འདྲེན་པ་སླེབས་པས། ཞལ་ཆུ་ཀླུང་དཀར་མོ་ཕེབས། དགེ་འདུན་རྣམས་ཀྱིས་སེར་སྦྲེང་གིས་བསུས། དེར་ཆོས་འཁོར་མཛད་པས་སྐྱེ་བོ་ཕོ་མོའི་ཚོགས་བསམ་གྱིས་མི་ཁྱབ་པ་ཚོགས། གྲྭ་རིགས་ཁོ་ན་ཡང་སྟོང་ཕྲག་གསུམ་བཞི་ཙམ་བྱུང་། ཆོས་ཞུ་བ་200་ཙམ་ཡོང་། 200་ཙམ་འགྲོ་བ་བྱུང་། དེ་ཐམས་ཅད་མི་དགེ་བ་ལས་ལྡོག་སྟེ་ཐར་བའི་ལམ་ལ་བཀོད། ལྟོགས་པ་ལ་ཟས་སྦྱིན། སྐོམ་པ་ལ་བཏུང་བ་སྦྱིན། ཕོངས་པ་ལ་ནོར་སྦྱིན། ནད་པ་ལ་སྨན་སྦྱིན། སོ་སོར་ཁྲིད་པ་རྣམས་ཀྱི་སྲོག་སྐྱོབ། ཆོས་དང་ཟང་ཟིང་གི་སྒོ་ནས་འགྲོ་བའི་དོན་རྒྱ་ཆེར་མཛད། ཚེ་འདིར་རང་ལ་ཕན་ཐོགས་པ་ཡང་མང་བོ་བྱུང་། ཕྱི་མའི་ལམ་སྣ་ཟིན་པ་ཡང་མང་བོ་བྱུང་། དེ་ནས་ལོ་ཙཱ་བས་དབུ་མཛད་པས། སློབ་མ་200་ཙམ་ལ་དབང་དང་ཁྲིད་མཛད་པའི་ཚེ། བླ་མའི་སྐུ་འོད་འཁྱིལ་བ་དང་ཐིག་ལེ་དང་ཕྱག་མཚན་དང་། ཡིག་འབྲུ་ལ་སོགས་པ་དུ་མར་སྣང་ཞིང་། དབང་རྫས་ཐམས་ཅད་ལས་ཀྱང་སྔགས་ཀྱི་སྒྲ་ལྷང་ལྷང་འབྱུང་བ་སོགས་ཡ་མཚན་དུ་མ་བྱུང་། ཞལ་ལོ་ཙཱ་བ་ནི་གཟུང་འཛིན་གྱི་འདུན་པ་ལས་གྲོལ་ཏེ། བསམ་དུ་མེད་པའི་མྱོང་བ་རྒྱུད་ལ་སྐྱེས། དཔལ་རྡོ་རྗེ་འཇིགས་བྱེད་ལ་སོགས་པའི་རྡོ་རྗེ་ཁྲོ་བོ་ཐམས་ཅད་ཞལ་གཟིགས། ཞེས་དབུས་གཙང་ཁམས་གསུམ་གྱི་སློབ་མ་མཐའ་ཡས་པ་སྨིན་གྲོལ་དུ་མཛད་ནས་འོད་ལུས་སུ་གཤེགས། སློབ་མ་གཞན་ཐམས་ཅད་ཀྱང་བདེ་དྲོད་ཀློངས་སུ་ཚུད། རླུང་ལག་སོར་ལ་འདྲེས་པ་སོགས་རྟོགས་པ་ཁྱད་པར་ཅན་སྐྱེ་བ་ཤ་སྟག་བྱུང་། དེ་ནས་ཆོས་འཁོར་ཐོན་པ་དང་། དགེ་བཤེས་ལོ་ཙཱ་བ་ཀུན་དགའ་རྡོ་རྗེས་བླ་མ་ལ་བཀའ་དྲིན་གསབ་ཆེད་དུ། འབུམ་པོ་ཏི་གསེར་དངུལ་མ་ཡོལ་བ་ཆ་གསུམ་གྱིས་ཐོག་དྲངས། གསེར་གཡུ་རྟ་ཁྲབ། ངུར་བཙོད། རས་སྣམ་སོགས་འབུལ་བ་དཔག་ཏུ་མེད་པ་ཕུལ་ལོ། དེ་ནས་ཡང་རོང་བོན་ཆེན་པོས་རོང་དབོན་དམར་དུ་གདན་དྲངས། བསུ་བ་དང་ལྟད་མོ་རྒྱ་ཆེར་བྱས། སྐྱེ་བོའི་ཚོགས་ལོང་བར་མི་ཤོང་བ་ཙམ་མཇལ་བར་འདུས་པ་ལ། ཆོས་གསུངས་པས་དེ་ཐམས་ཅད་སྡིག་སྤོང་དགེ་སྒྲུབ་ཀྱི་ལམ་ལ་བཀོད། ཁྱད་པར་རོང་བོན་ཆེན་པོ་ཉིད་ཀྱིས་གཙོ་བའི་སློབ་མ་900་ཙམ་ལ་དབང་དང་གདམས་པ་གནང་བས། ཉིན་ཞག་བདུན་དུ་འཇའི་གུར་ཕུབ། ཤིང་ཐམས་ཅད་ལ་དུས་མིན་དུ་འབྲས་བུ་སྨིན། བྱ་དང་རི་དྭགས་སྣ་ཚོགས་པས་བསྐོར་བ་བྱེད་པ་བྱུང་། རོང་བོན་གྱིས་ཐོག་དྲངས་པའི་སློབ་མ་ཐམས་ཅད་གཉིས་སྣང་གི་མཚན་མ་ལས་གྲོལ་ཏེ། མཁྱེན་པ་དང་རྟོགས་པ་ཟླ་མེད་དུ་གྱུར། དེར་གསེར་སྐུ་དངུལ་སྐུ་དང་། ཐང་ཀ་གདུང་རྟེན་དང་། གསེར་བྲེ་དངུལ་བྲེ། དར་ཟབ་ལ་སོགས་པའི་འབུལ་བ་ཁྲི་རལ་པ་ཅན་ལན་གཉིས་སུ་ཕུལ། དབུས་མར་གྱི་གཙུག་ལག་ཁང་། བཀའ་པོད་སྟོང་ར་ཅན་ནང་ན་བཞུགས་པ། སྡེ་མ་ལག་དང་བཅས་པ་ཡང་ཕུལ། བླ་མ་གཉིས་ཀྱིས་ཀྱང་འབུལ་བ་ཆེ་ཕྲ་རྣམས་གཅིག་ཀྱང་མ་བསགས་པར་མཛད་དེ། ལོ་ལོ་བཞིན་དུ་རྟེན་རྙིང་གསོ་གསར་བཞེངས་མང་དུ་མཛད། དབུས་གཙང་ཁམས་གསུམ་གྱི་དགོན་པ་ཆེ་ཕྲ་ཐམས་ཅད་ལ་མང་ཇ་གནང་སྦྱིན་བཟང་བོ་དང་། རྟེན་ཐམས་ཅད་ལ་མཆོད་རྫས་རྒྱ་ཆེར་ཕུལ། སེམས་ཅན་རིས་མེད་ལ་སྦྱིན་གཏོང་དང་། རི་རྒྱ་ལུང་རྒྱ་ལམ་རྒྱ་ལ་སོགས་པ་བསྡམས། འཁྲུག་རྩོད་འདུམ། བཙོན་པ་རྣམས་བཏོན། ཐ་ན་དྲི་བཟང་དགེ་གསུམ་བཙུགས་པ་ཡན་ཆད་ཀྱི་མཐར་བསྟན་པའི་དགེ་བ་རླབས་པོ་ཆེ་ཡང་ནས་ཡང་དུ་མཛད། དེ་ནས་ཤེས་ཆར་དགོན་པ་དེ་ཉིད་དུ་བཞུགས་ཏེ། ལུང་བ་དེའི་ཕར་སྒོམ་གྲྭ། བར་དུ་བཤད་གྲྭ། མདོར་སྔགས་གྲྭ་བཙུགས། དབང་ལུང་ཁྲིད་མན་ངག་སེམས་བསྐྱེད་ལ་སོགས་པའི་ཆོས་འཁོར་རྒྱ་ཆེར་བསྐོར། སྒྲུབ་པ་ཁོ་ན་བྱེད་པ་ཡང་500་ཙམ། འཆད་ཉན་བྱེད་པ་ནི་8000་ཙམ་བྱུང་། དེའི་མཐུ་ལས་རྒྱལ་ཁམས་ཐམས་ཅད་དུ་ནད་མུག་དང་འཁྲུག་རྩོད་ལ་སོགས་པ་ནི་རབ་ཏུ་ཞི། ཆར་ཆུ་ནི་སྔོན་ལས་ཆེ། ལོ་འབྲས་ཀྱང་སྔོན་ལས་ལེགས། སེམས་ཅན་ཐམས་ཅད་ཀྱང་བདེ་ཞིང་སྐྱིད་པར་གྱུར། དེ་ནས་བླ་མ་ར་ཆེན་དགུང་ལོ་61་བཞེས་པའི་ཚེ། ཉིན་གཅིག་བསུ་བ་མཛད་པར་མཁའ་འགྲོ་མ་རིགས་རྒྱན་ཅན། དཀར་སེར་དམར་ལྗང་མཐིང་ཀ་ལྔ་བྱུང་ནས། འདབ་མ་རུ་ཁྲོ་ལེར་གར་སྟབས་འཆམ་ཞིང་གླུ་འདི་སྐད་ལེན་ནོ། ངེད་ཡོང་ཡོང་རྡོ་རྗེ་གདན་ནས་ཡོང་། དཔལ་མེ་བཟའ་གླིང་པའི་དྲུང་ནས་ཡོང་། ཁྱོད་སྐལ་ལྡན་བླ་མ་རྡོ་རྗེ་གྲགས། ཕ་བླ་མ་བསུ་རུ་མི་འབྱོན་ནམ། ཞེས་ཟེར་ནས་མི་སྣང་བར་སོང་ངོ་། དེར་ར་ཆེན་གྱི་ཐུགས་ལ། ང་ལ་བླ་མས་ལོ་སྐོར་གསུམ་ན་བསུ་བ་ལ་ཤོག་གསུང་བའི་བཀའ་ཡོད་པས། དེ་དྲན་གསོ་བར་འདུག་དགོངས་ནས་རྒྱ་གར་དུ་བྱོན་པ་ཞུས་པ་ལ། གཙང་ཕྱོགས་ཀྱི་ཡུལ་མི་དང་བཙན་པོ་དང་དགེ་འདུན་ལ་སོགས་པ་ཐམས་ཅད་ཀྱིས་ལམ་དུ་འཇིགས་པ་ཡོང་ཚུལ་གྱིས་ཤོད་བཏབ་པས། དེའི་ལན་དུ་བླ་མས་མགུར་གསུངས་པ། ང་ནི་རྡོ་རྗེ་འཇིགས་བྱེད་ཡིན། མངོན་སྤྱོད་དྲག་པོའི་ནུས་པ་ཡོད། ཁམས་གསུམ་ཐམས་ཅད་དགྲར་ལངས་ཀྱང་། འཇིགས་སོ་སྙམ་པ་ང་ལ་མེད། རྒྱ་གར་ཝར་ཎ་ནག་པོས་ཀྱང་། ང་ལ་མ་ཚུགས་ཁོ་རང་ལྕེབས། གཉེན་ནམ་འབྲི་ཁྱིམ་300་ཡང་། ང་ཡིས་བརླག་པར་བྱས་པ་སྟེ། ལང་ལབ་བྱང་ཆུབ་རྡོ་རྗེ་ཡིས། ཐོག་མར་ཕབ་པའི་ཕུར་བུའི་ཆར། ང་ལ་གདུང་བ་མ་མཐོང་ངམ། ལྷ་ལ་བཅོམ་པར་བྱས་པ་སྟེ། ང་ནི་ཁྲོ་བོ་ཆེན་པོ་སྟེ། མི་ཤིགས་རྡོ་རྗེའི་ཕ་ལམ་ཡིན། ང་ཡིས་ཕར་ལ་མ་བཅོམ་ན། ཕ་རོལ་གཞན་གྱིས་ང་མི་ཐུབ། འཇིག་རྟེན་གྲགས་པ་ཚབས་ཆེ་ཡང་། ང་ཡི་དབང་དུ་མ་གྱུར་མེད། དེ་ཕྱིར་ཁོ་བོ་འགྲོ་བ་ལ། ཁྱེད་རྣམས་ཐུགས་ཁྲལ་མ་བྱེད་ཅིག་ཅེས་གསུངས་པས། ཐམས་ཅད་དད་པ་དང་ངོ་མཚར་སྐྱེས་སོ།